དེ་ནས་བཞི་པ། རྗེས་ཟློས། ལེ་ཤའི་སྦྱོང་བ་ནང་ལ་ཡ། ཀྱང་ཡང་འང་གསུམ་རྗེས་ཟློས་ཏེ། ག་ད་བ་ས་གྲ་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཟེར་ཡ་འདི་གི་དོན་དག་ལ་ཡ་ག་རེ་ཟེར་གི་རེད་ཟེར་ན། ཀ་ཡ་བཏགས་ཀྱ་ང་ཀྱང་ཡ་ང་ཡང་འ་ང་འང་གསུམ་པོ་དེ་ག་རེ་གི་ཚིག་ཕྲད་རེད་ཟེར་ན། རྗེས་ཟློས་ཀྱི་ཚིག་ཕྲད་རེད་ཅེས་པ་རེད། རྗེས་ཟློས་ཟེར་དུས་ཙམ་པ་དོན་དག་གསུམ་རེད། རྒྱན་གྱི་ནང་ལོགས་ལ་ཡ་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ཟེར་ནས་གཉིས་ཡོད་རེད། འོ་དེ་སྒང་ལ་ཡ་ཨ་ནི་བསྡུས་པ་ཟེར་ནས་འོ་དེ་པ་བརྒྱབ་པའི་དོན་དག་གསུམ་རེད། དེ་ནས་ཚིག་ཕྲད་ཀྱང་ཡང་འང་གསུམ་པོ་དེ་རྗེས་འཇུག་གི་རྗེས་སུ་འབྲི་སྟངས་ག་འདྲས་སེ་རེད་ཅེས་ལབ་དུས་ཙམ་པ། འོ། ག་ད་བ་ས་གྲ་མཐར་ཀྱང་ཅེས་པ་རེད། ལེ་ཤའི་སྦྱོང་བ་ན། རྗེས་འཇུག་ག་ད་བ་ས་ད་དྲག་གི་མཐའ་ལ། འོ་ཀ་ཡ་བཏགས་ཀྱ་ང་ཀྱང་བྲིས། ང་ན་མ་ར་ལ་མཐར་ཡང་ཟེར་དུས་རྗེས་འཇུག་ང་ན་མ་ར་ལ་གི་མཐའ་ལ་ཡང་རྗེས་ཟློས་ཀྱི་ཚིག་ཕྲད་ཡ་ང་ཡང་བྲིས། འ་དང་མཐའ་མེད་འང་དང་ཡང་ཟེར་དུས་ཙམ་པ། རྗེས་འཇུག་འ་དང་མཐའ་མེད་ཀྱི་རྗེས་སུ་རྗེས་ཟློས་ཀྱི་ཚིག་ཕྲད། ཚིག་ལྷུག་བྲིས་པའི་སྐབས་དུས་འང་བྲིས་ན་འགྲིག་གི་རེད། ཡང་བྲིས་ན་འགྲིག་གི་རེད། སོ་སོའི་རང་མོས་རེད། དེ་རེད། བྱས་ཙང་། རྗེས་འཇུག་སོ་སོའི་རྗེས་སུ་རྗེས་ཟློས་ཀྱི་དཔེ་བརྗོད་འབྲི་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔེར་ན་འདུག་སེ་རེད། རྗེས་འཇུག་གའི་རྗེས་སུ་ལ་ཡ། ཨ་ནི། ག་རེ་ཟེར་བ་ད། རྗེས་ཟློས་དཔེ་བརྗོད་བརྒྱབ་པ་ཡིན་ན། ཨ་ནི། བདག་ཀྱང་ཡོད་ཅེས་ལབ་པ་ཡིན་ན་བསྡུས་པའི་ཚིག་ཕྲད་རེད། བསྡུས་པའི་དཔེ་བརྗོད་རེད། བཟང་ཡང་བཟང་ཅེས་ལབ་པ་ཡིན་ན་རྗེས་འཇུག་ངའི་རྗེས་སུ་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། ཤེས་ཀྱང་མི་ཉན་ཞེས་ལབ་པ་ཡིན་ན་རྗེས་འཇུག་དེའི་རྗེས་སུ་མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། སྨན་ཡང་ཟོས་ཞེས་ལབ་པ་ཡིན་ན་རྗེས་འཇུག་ནའི་རྗེས་སུ་བསྡུས་པའི་དཔེ་བརྗོད་རེད། དེ་ནས་འཁྲབ་ཀྱང་འཁྲབ་ཞེས་ལབ་པ་ཡིན་ན་རྗེས་འཇུག་བའི་རྗེས་སུ་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། དེ་ནས་སྐམ་ཡང་སྐམ་ཞེས་ལབ་པ་ཡིན་ན་རྗེས་འཇུག་མའི་རྗེས་སུ་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། མདའང་བརྒྱབ་ཞེས་ལབ་པ་ཡིན་ན་རྗེས་འཇུག་འའི་རྗེས་སུ་བསྡུས་པའི་དཔེ་བརྗོད་རེད། དར་ཡང་དར་ཞེས་ལབ་པ་ཡིན་ན་རྗེས་འཇུག་རའི་རྗེས་སུ་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། ཕུལ་ཡང་མ་ཤེས་ཞེས་ལབ་པ་ཡིན་ན། རྗེས་འཇུག་ལའི་རྗེས་སུ་མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། ཚོས་ཀྱང་འགྱུར་ཞེས་ལབ་པ་ཡིན་ན་རྗེས་འཇུག་སའི་རྗེས་སུ་བསྡུས་པའི་ཨ་ནི་ཚིག་རྒྱན་གྱི། མ་ཟད་ད་བསྡུས་པའི་དཔེ་བརྗོད་རེད། བསྡུས་པའི་དཔེ་བརྗོད་རེད། ག་རེ་ཟེར་དུས་ཙམ་པ་ཚོན་མདོག་རྒྱུན་དུ་ཞེས་ལབ་དུས་ཙམ་པ་ཨ་ནི་རྒྱུ་ཁོ་རང་ཡང་ད་དཔེ་རྫོགས་འགྲོ་འདུག་དཔེར་ན་དུག་ལོག་རབ་ཞིག་ཡིན་པས་ན་ད་དཔེ་དུག་ལོག་དེ་རྫོགས་ཤག་ཚོས་ཡང་ལོག་ཚར་ཤག་ཟེར་གྱི་རེད་པ། འོ་བྱས་ཙང་དེ་ལས་ཚོས་ཀྱང་འགྱུར་ཞེས་ལབ་དུས་ཙམ་པ་དུག་ལོག་ཁོ་རང་རྫོགས་ཤག་ཟེར་གྱི་རེད། བརླ་ཡང་བརླ་ཟེར་ལབ་དུས་མཐའ་མེད་ཀྱི་རྗེས་སུ་མཐུན་པའི་ཚིག་རྒྱན་དཔེ་བརྗོད་རེད། ཚར་ཀྱང་མི་ཤེས་ཞེས་ལབ་པ་ཡིན་ན་ད་དྲག་གི་རྗེས་ལ་མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་རེད། འོ་བྱས་ཙང་དེ་ཡིན་ཕྱིར་དེ། རྗེས་འཇུག་སོ་སོའི་རྗེས་སུ་རྗེས་ཟློས་ཀྱི་དཔེ་བརྗོད་འབྲི་སྟངས་བྱས།